Welcome back to Deep Platform. Please subscribe. དེང་སང་མི་གཟུགས་དབྱར་རྩྭ་དགུན་འབུ་ཡིན་ན་ཅིག་ཐོན་ཏེ་བཞག་ད་དེ་སྒང་ལ་ཡ། ཨ་ནི། སྐད་ཆ་ཤོད་ཤོག་ད་བསམ་འཆར་བཤད་ཡ་དེ་ཡག་པོ་ཡོད་རེད་ཟེར་བྱས་ཡང་ཅིག་བཤད་བསྡད་འདུག་ང་ཚོ་དྲ་གྲགས་ཁ་ཤས་ཅིག་གིས་དེ་འདྲ་དེ་སྐོར་ལ་ཅིག་བཤད་གི་ཡོད་ས་རེད་ཤག་ར། རེད། ང་ལ་ཨ་ཀའི་བཤད་ཡ་གང་ཡང་མེད། དེ་རང་སྡུག་རང་གིས་ཉོས་པ་རེད། རང་གིས་བཙོས་པའི་གི་ཆང་དེ་ཞིམ་པོ་ཡོད་ན་རང་གིས་བཏུང་རྒྱུ་རེད། རང་གི་ཞིམ་པོ་མེད་ན་བཏང་རྒྱུ་རེད། ཐབས་ཤེས་གང་ཡང་ཡོད་མ་རེད་བ། ནོར་བུ་རང་ལ་ཡོད་དུས་ནོར་བུ་ནོར་ཉམས་མ་ཆོག་ནོར་བུ་གཞན་ལ་ཤོར་ཚར་དུས་ཙམ་པ། ཨ་ནི་ད་སྡུག་ཤི་མྱང་ནས་ཀྱང་ད་ཐབས་ཤེས་ཡོད་མ་རེད། ང་ལ་གང་ཡང་བཤད་ཡ་མེད། གང་ཡང་བཤད་ཡ་མེད། ད་བཤད་ཡ་མེད། ད་ག་རེད། ཡིན་ན་ཡང་ད་མི་གིས་དབྱར་རྩྭ་དགུན་འབུ་དེ་ཚོ་བཟོ་བྱས་བཙོང་བྱས་རང་གི་ལག་པའི་ནང་ལ་ཡོད་དུས་རྒྱུ་གཙང་པོ་བཙོང་སྟེ་གོང་ཚད་མར་ཟག་ཡོང་དུས་ཙམ་པ་སྐྱིད་པོ་འདུག་པས། རེད་པ། དབྱར་རྩྭ་དགུན་འབུ་གཅིག་པོ་མ་རེད། ང་ཚོ་ག་དུས་ཡིན་ན་ད་ག་རེད། བོད་པ་ཟེར་ཡ་དེ་ག་དུས་ཡིན་ན་ད་ག་རེད་ད། སོ་སོའི་ལག་པའི་ནང་ལོགས་ཅིག་ཡོད་དུས་ཙམ་པ་ཕར་ཕྲག་དོག་བྱེད། ཚུར་ཕྲག་དོག་བྱེད། ཡ་གི་ལ་ཡ་མ་ཅིག་དམའ་འབེབས་དང་མ་གི་ལ་དམའ་འབེབས་དང་སོ་སོ་གཅིག་པོ་དེ་ཡར་ཡོང་ཡ་འབད་བརྩོན་བྱེད། ཁོ་འབུ་ཡག་པོ་ཡོད་མ་ཡ་གི་ཅིག་ཡོད་རེད། ལུང་པ་ཕ་གི་གི་འབུ་ཡག་པོ་ཡོད་མ་རེད། ངའི་ས་ཆ་ལ་ཁོ་འབུ་བརྐོ་ག་ཡོང་ན་ཡ་བརྐོ་བཅུག་མེད། ཁོའི་ས་ཆ་ལ་ང་འབུ་བརྐོ་ག་བཅུག་ན་ཁོ་བརྐོ་བཅུག་མ་རེད། ཕར་ཕྲག་དོག་བྱེད། ཨ་ནི་དབྱར་རྩྭ་དགུན་འབུ་གི་ཆེད་དུ་མི་གསོད་ཁྲག་གི་འཁོར་ལོ་བསྐོར། འདྲ་མི་འདྲ་བྱེད། བསད་རེས་གཏུབ་རེས་དགོས། གང་བསམ་བྱས་ནས་གང་ཡང་མེད་པ་ཆགས་འགྲོ་འདུག་བ། དེ་བྱེད་དུས་ཙམ་པ་ང་ལ་གང་ཡང་བཤད་ཡ་མེད། སྡུག་སྦྱོང་རེད་ཟེར་ནས་ལབ་ཡ་ཡིན་རེད་བ། སུ་གུར་ད། སུ་གུར་རེད། ཁ་སང་དུ་བ། མ་གི་མཚོ་སྔོན་དང་ཀན་སུའུ་དུ་བ་ལས་མ་ཨ་ནི་ཁྲི་དུང་ཕྱུར་གི་མ་རྩ་བཙུགས་བྱས། ཨ་ནི་བཟོ་གྲྭ་ཚད་ལྡན་དེ་འདྲ་བཙུགས་བཞག་ཡོད་ས་རེད་ཤག་རྒྱལ་ཁབ་ངོས་ནས་ཁྲིམས་མཐུན་བཙུགས་བཞག་ཡོད་ས་རེད་ཤག་འགྲོ་ལུགས་གཞི་བཞག་བྱས་བྱས་ཁོ་ཚོ་ཧྲི་ཕེན་ཧྲིན་ཀྲང་ཞུ་གི་ཀྲང་ཟེར་ཡ་ཅིག་འདུག་བ། ཨ་ནི་དེ་ཚོ་བཟོ་ཡག་གི་ལག་ཆས་ལ་སོགས་པ་ཚང་མ་ལེན་ཡོང་གི་ཡོད་རེད་ཟེར་གི་འདུག་ཁོ་ཚོ་བཟོ་གི་ཡོད་རེད་ས། ད་ག་རེད། ཨ་ནི་ཚད་ལྡན་གྱི་ཁྲིམས་མཐུན་གྱི་བཟོ་གྲྭ་བཟོ་བཞིན་ཡོང་པ་ཡིན་ན་ད་ག་རེད། ད་ཐབས་ཤེས་ཡོད་མ་རེད། ཤོར་ཚར་རེད། ང་ཚོ་ད་རྒྱབ་ལོགས་ནས་ངུ་བྱེད་བསྡད་ན་ད་ག་རེད། དེ་མ་ཤེས་བྱེད་ཡ་གང་ཡང་ཡོད་མ་རེད། རེད་བ། ཡིན་ན་དེ་ང་ཚོ་ཉམས་མྱོང་ཅིག་རེད། དེ་དཔེ་བཞག་བྱས་མ་འོངས་པ་ན་སོ་སོ་རང་ལ་ཡོད་པའི་གི་ཅ་ལག་དེ་ཚོ་རང་གི་བདག་པོ་རྒྱག་པ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དབྱར་རྩྭ་དགུན་འབུ་ཁྲོམ་ར་དེ་ང་ཚོ་གི་ལག་པ་ཡོད་རེད། ཡིན་ན་ང་ཚོ་གི་ལག་པ་ཡོད་པའི་གི་ཁྲོམ་ར་དེ་ང་ཚོ་གི་བདག་པོ་མ་བརྒྱབ་པ་བྱས་གཞན་ལ་སྤྲད་བཞག་པ་རེད་བ། ད་ཐབས་ཤེས་ཡོད་མ་རེད། ད་ཐབས་ཤེས་ཡོད་མ་རེད་ད། ད་སྤྱིར་བཏང་དབྱར་རྩྭ་དགུན་འབུ་སྐྱེ་ཡ་ཞེ་དྲག་ཞེ་དྲག་དེ་རིང་ཁ་སང་གནམ་གཤིས་རེད། མང་པོ་སྐྱེ་གི་ཡོད་མ་རེད། གོང་ཚད་ཀྱི་ཐོག་ནས་ད་སྡུག་རུ་སྡུག་རུ་འགྲོ་ཡ་ཉེན་ཁ་འདུག་བ། ད་ག་རེད། ཨ་ནི་འབུ་མ་བཙོང་ནས་ལྷག་བསྡད་རྒྱུ་མང་པོ་ཡོད་རེད་ཟེར་གི་འདུག་བ། ད་ལྷག་གི་རེད་ད། འོ་དོ་སི་རེད། དེ་ག་རེ་ཟེར་ན་རང་གི་ཁྲོམ་ར་རང་གི་བདག་པོ་མ་བྱས་པའི་རྐྱེན་ལ་བརྟེན་ནས་བྱུང་གི་ཡོད་པ་སོང་ཙང་སྡུག་སྦྱོང་རེད་ཟེར་ནས་ལབ་ཡ་ཡིན། ང་དེ་ལབ་ཡ་དེ་ལས་གཞན་པ་གང་ཡང་ལབ་ཡ་མེད། ད་དུང་མུ་མཐུད་ནས་གཟབ་གཟབ་མ་བྱས་ན་ཅ་ལག་ཚང་མ་ཤོར་འགྲོ་གི་རེད་ད། ཚང་མ་ཤོར་འགྲོ་གི་རེད། གང་འཚམ་བྱས་ནས་ཁྱོད་རང་གི་ལག་པ་ལ་ཕྲེང་ང་དེ་དང་འཁོར་ལོ་དེ་མི་ཤེས་ཀེ་ཀེ་ཅིག་ལྷག་གི་མ་རེད། ཉི་མ་གཅིག་ཕྲེང་ང་དང་འཁོར་ལོ་དེ་ཡང་དེ་ངའི་རེད་ད་ཟེར་གི་རེད། རེད་བ། ང་ཚོ་ལ་རིག་གཞུང་ཡོད་མ་རེད། སྐད་ཡིག་ཡོད་མ་རེད། གང་ཡང་ཡོད་མ་རེད། ཚང་མ་རྒྱ་གར་འཕགས་པའི་ཡུལ་ལ་གཏུགས་བཞག་ཡོད་རེད་ཟེར། ནམ་རྒྱུན་དེ་སྐད་རྒྱབ་བསྡད་ཡོད་རེད་བ། ད་ཡིན་ཟེར་གི་འདུག་དེང་སང་ཁོ་ཚོ་གི་ཡིན་ས། རྒྱ་གར་གི། གསོ་བ་རིག་པ་ཁྱོད་ཚོ་གསོ་བ་རིག་པ་ཁྱོད་ཚོ་ཡོད་མ། གསོ་བ་རིག་པའི་བདག་དབང་ང་ཚོ་ལ་ཡོད་ས་ཁོ་ཚོ། ད་ད་ག་རེད། དཀའ་ལས་ཁག་པོ་རེད། ཨོ་ཀེ། སྡུག་སྦྱོང་ཆེ། དེང་སང་སྐབས་འཚོལ་བ་ཁ་ཤས་ཅིག་གིས་ཨ་ནི་ཁ་སང་ངེད་ཀྱི་དབྱར་རྩྭ་དགུན་འབུ་དང་འབྲེལ་བའི་ཐོག་ནས་སོ་སོ་གི་ནམ་རྒྱུན་མཐོང་བཞག་པ། མྱོང་བཞག་པ། རིག་བཞག་པ། སྤྱི་ཚོགས་ཀྱི་དངོས་ཡོད་གནས་ཚུལ། ད་ག་ནང་བཞིན་གྱི་ང་ཚོའི་བོད་གངས་ཅན་པའི་དབྱར་རྩྭ་དགུན་འབུའི་ཁྲོམ་ར་དང་འབྲེལ་བའི་གི་ཐོག་ནས་རང་གི་བསམ་འཆར་མདོར་བསྡུས་ཀྱིས་བཤད་བཞག་པ་དེ་འདྲས་ཅིག་རེད། དེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ང་ཚོ་སྤྱི་ཚོགས་སྒང་ལ་ཡ་ད་བགྲོ་གླེང་ཤུགས་ཆེན་པོ་བྱུང་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ནམ་རྒྱུན་ད་ཅིག་འོག་གི་ད་ཅིག་ག་རེ་ཟེར་དགོས་རེད། དམངས་མང་ཚོགས་ཀྱི་ཁྲོད་ནས་ཡིན་ན་རེད། བར་དུ་དེ་ནས་ཅིག་ཚོང་ལས་བྱེད་མཁན་དེ་ཚོ་ཡིན་ན་རེད། ཨ་ནི་ཅིག་ང་ཚོ་མཐོ་རིམ་གྱི་ད་དེ་བ་བསམ་བློ་བཏང་བསྡད་མཁན་འདྲ་བོ་ད་ཁྲོམ་རའི་གནས་བབ་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་མཁན་ལ་དེ་ཚོ་མང་པོ་ཅིག་གིས་བགྲོ་གླེང་མང་པོ་ཅིག་གནང་བ་རེད། ད་ང་ཚོ་ད་ལྟ་ང་ཚོ་གི་ལག་པ་ལ་ཡ་ཡོད་བསྡད་ཡ་གི་ཅ་ལག་དེ་ང་ཚོ་གི་བདག་པོ་རྒྱག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་གི་དབྱར་རྩྭ་དགུན་འབུ་དེ་རིན་ཐང་ཡོད་པ་དེ་ང་ཚོ་གི་བཟོ་དགོས་པ་ཡིན་ན་ཐབས་ཤེས་མེད་པ་རེད་པས་ཟེར་ན་ཐབས་ཤེས་མེད་པ་མ་རེད། ཡིན་པ་ཡིན་ན་ཐབས་ཤེས་ལམ་ལྷོང་ཡོང་ཡ་ལ་ཡ་ང་ཚོ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་པ་ཟེར་ཡ་དེ་ཁྱོད་ཤར་ནས་འགྲོ་ཟེར་ན་ང་ནུབ་ནས་འགྲོ་གི་ཡིན་ཟེར་གི་རེད་བ། ནུབ་ནས་འགྲོ་ཟེར་ན་བྱང་ནས་འགྲོ་གི་ཡིན་ཟེར་གི་རེད་བ། ཡར་འགྲོ་གི་རེད། མར་འགྲོ་གི་རེད། ང་ཚོ་ཚང་མ་གྲུབ་མཐའ་གཅིག་པ་མ་རེད། ཁ་ཤས་བཀའ་བརྒྱུད་རེད། ཁ་ཤས་ས་སྐྱ་རེད། ཁ་ཤས་རྙིང་མ་རེད། ཁ་ཤས་ཇོ་ནང་རེད། ཁ་ཤས་བོན་པོ་རེད། སྲུང་མ་འདྲ་གི་མ་རེད། ཁ་ཤས་ཀྱིས་ཤུགས་ལྡན་བསྟེན་དགོས་རེད། ཁ་ཤས་གནས་ཆུང་ཆོས་སྐྱོང་བསྟེན་དགོས་རེད། ཁ་ཤས་ཀྱིས་དཔལ་ལྡན་ལྷ་མོ་འབྲི་དགོས་པ་མ་རེད། ད་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ང་ཚོ་མི་ཡི་ཕར་ཚུར་ཏོག་ཙམ་ཅིག་འཆམ་པོ་ཡོང་རྩིས་བྱེད་དགོས་ན་སྲུང་མ་གིས་འཆམ་བཅུག་གི་ཡོད་མ་རེད་ཟེར་དགོས། བཟའ་ཚང་གི་བར་དུ་ཡིན་ན་བཟའ་ཚང་མ་འཆམ་ཡ་མང་པོ་ཅིག་སྲུང་མ་དང་ཆོས་ལུགས་དང་གྲུབ་མཐའ་ལ་རྐྱེན་ལ་བརྟེན་ནས་བཟའ་ཚང་ཁ་འཐོར་འགྲོ་མཁན་མང་པོ་ཡོང་གི་ཡོད་རེད་བ། དེ་འདྲའི་གི་རྐྱེན་ལ་བརྟེན་ནས་ད་ང་ཚོ་དཀའ་ལས་ཁག་པོ་རེད། ང་ཚོ་ལམ་ཁ་གཅིག་གི་སྒང་ལ་འགྲོ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ཁྱོད་འགྲོ་ཐུབ་ན་ང་འགྲོ་ཐུབ་མ་རེད། ང་འགྲོ་ཐུབ་ན་ཁོ་འགྲོ་ཐུབ་མ་རེད། ང་གཉིས་ཚོང་ལས་ཀྱི་ཐོག་ལ་ཏོག་ཙམ་ཅིག་འགྲོ་ཐུབ་ཀྱི་ཡོད་པ་ཡིན་ན། ང་ཚོ་ང་གཉིས་སྲུང་མ་གི་ཐོག་ནས་མཉམ་དུ་འགྲོ་ཐུབ་ཀྱི་མ་རེད། སྲུང་མ་གི་ཐོག་ནས་མཉམ་དུ་འགྲོ་ཐུབ་ཀྱི་ཡོད་ན་གྲུབ་མཐའ་གི་ཐོག་ནས་མཉམ་དུ་འགྲོ་ཐུབ་ཀྱི་མ། གྲུབ་མཐའ་གི་ཐོག་ནས་མཉམ་དུ་འགྲོ་ཐུབ་ཀྱི་ཡོད་ན། ང་གཉིས་ཡང་རྩ་བའི་བླ་མ་གི་ཁྱད་པར་གི་ཐོག་ནས་མཉམ་དུ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ང་ཚོ་དབྱར་རྩྭ་དགུན་འབུ་ལ་ད་རེ་བ་ཞེ་དྲག་ཡོད་མ་རེད་བསམ་གི་ཡོད་ད། ད་ཡིན་པ་ཡིན་ན་ཡང་རང་ཚུགས་ཅིག་བཟུང་ནས། རང་ཚུགས་ཅིག་བཟུང་ནས། ལས་ཀ་ཅིག་བྱས་པ་ཡིན་ན་བྱེད་ཡ་མེད་པ་མ་རེད། རེད་བ། ག་འདྲས་བྱེད་དགོས་ས་རེད། ཁྱོད་རང་ཚོ་དེ་རིང་ཁ་སང་བགྲོ་གླེང་ཅིག་བྱེད་ད། བགྲོ་གླེང་ཅིག་བྱེད་ད། ང་ཚོ་ག་འདྲས་འདྲ་ཅིག་བྱེད་ཀྱི་འདུག་ཅིག་བལྟས་རེད་བ། ང་ཚོ་གི་མཐོང་བསྡད་ཡ་གི་གནས་ཚུལ་དེ་དང་ཁྱོད་ཚོ་གི་མཐོང་བསྡད་ཡ་གི་གནས་ཚུལ་དེ་ཏག་ཏག་ཅིག་བསྡད་ཀྱི་འདུག་ད་མི་འདུག་ང་ཚོ་ག་ལེ་ག་ལེ་དབྱེ་ཞིབ་བྱེད་ཆོག་གི་རེད། རེད་བ། སྤྱིར་བཏང་རེད། ཁོ་ཁ་ཤས་ཀྱིས་ལབ་གི་འདུག་ཡ། དབྱར་རྩྭ་དགུན་འབུ་བཏབ་མཁན་བོད་པ་མ་རེད། དེ་མ་རེད། བོད་རིགས་ཀྱིས་བཏབ་གི་ཡོད་མ་རེད། ཡིན་ན་ཡང་སོ་སོ་གི་རང་གི་ཅ་ལག་དེ་རང་གིས་བདག་པོ་མ་བརྒྱབ་པ་སོང་ཙང་། ད། བདག་དབང་དེ་མ་སོང་ན་ཤོར་ཚར་རེད་ཟེར་མཁན་དེ་སྐད་ཆ་དེ་ལབ་པ་རེད། དེ་ལ་བརྟེན་ནས་ངས་སྡུག་སྦྱོང་རེད་ལབ་པ་རེད། སྡུག་སྦྱོང་དངོས་གནས་དྲང་གནས་ཀྱི་སྡུག་སྦྱོང་ཆགས་བསྡད་ཡོད། ད་ད་དུང་ང་ཚོ་འདུག་སེ་བྱས་པ་ན་ཆ་ཚང་གི་བདག་དབང་དེ་ཤོར་གི་རེད་ཟེར་ང་དེ་ལབ་པ་རེད། གང་ལྟར་དབྱར་རྩྭ་དགུན་འབུ་དེ་ཁྲོམ་རའི་སྒང་ལ་ཡག་པོ་ཅིག་འགྲོ་ཐུབ་དང་མི་ཐུབ་ཟེར་ད་དུང་ཡང་ང་ཚོ་གི་ལག་པ་ལ་ཏོག་ཙམ་ཏོག་ཙམ་ཅིག་ཡོད་བསྡད་པ་ཡིན་པ་སོང་ཙང་། དབྱར་རྩྭ་དགུན་འབུ་གི་ར་གོག་ནས་ང་ཚོ་ད་ལྟ་འཇུས་བསྡད་ཡོད་རེད། གཟུགས་པོ་དེ་མི་ལ་ཤོར་ཚར་བ་རེད། ར་གོག་ནས་ང་ཚོ་དེ་འཇུས་བསྡད་ཡོད་པ་སོང་ཙང་། ར་གོག་དེ་ང་ཚོ་ཡག་པོ་ཅིག་འཇུ་ཐུབ་པ་ཡིན་ན་གཟུགས་པོ་ཆ་ཚང་དེ་ང་ཚོ་ཚུར་རག་ཡག་གི་རེ་བ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཨ་ནི་ང་ཚོ་གི་དབྱར་རྩྭ་དགུན་འབུ་གི་ཁྲོམ་ར་དེ་སོ་སོ་གི་བདག་པོ་རྒྱག་གི་ཡིན་རྒྱག་གི་མིན། མུ་མཐུད་ནས་ཁྱོད་ཚོ་གི་དབྱར་རྩྭ་དགུན་འབུ་ལ་བརྟེན་ནས་འཚོ་བ་སྐྱེལ་གི་ཡིན་སྐྱེལ་གི་མིན་རེད་བ། གལ་སྲིད་ཡག་པོ་ཅིག་བྱེད་གི་ཡོད་པ་ཡིན་ན། ད་ང་ཚོ་གཟབ་གཟབ་བྱེད་དགོས་ཡ་ད་གལ་ཆེན་པོ་རེད། ཚང་མ་ཁྲོམ་ར་དེ་མ་སོང་ན་ཁྲོམ་ར་ཚང་མ་གཅིག་གྱུར་གྱི་ལམ་ཁ་གཅིག་གི་ཐོག་ནས་ཕན་ཚུན་གཅིག་གིས་གཅིག་ལ་ཕྲག་དོག་དང་འགྲན་སེམས་དང་དེ་འདྲས་བྱེད་མ་བསྡད་པ་བྱས་ཏེ། ཁྲོམ་ར་གཅིག་གྱུར་གྱི་ཐོག་ནས། རིན་གོང་གཅིག་གྱུར་གྱི་ཐོག་ནས། ཨ་ནི་ཅིག་གནས་སྟངས་གཅིག་གྱུར་གྱི་ཐོག་ནས་འགྲོ་ཐུབ་པ་ཡིན་ན་ང་ཚོ་ད་དུང་རེ་བ་ཅིག་ཡོད་རེད་བསམ་གྱི་ཡོད་རེད་བ། འོ་དེ་འདྲས་ཅིག་ཡིན། ང་ཚོ་དེ་བ་ནས་སྐད་ཆ་ཆུང་ཆུང་ཅིག་བཤད་པ་ཙམ་གྱིས་དབྱར་རྩྭ་དགུན་འབུ་གི་བདག་དབང་ཤོར་འགྲོ་ཡ་ཡོད་མ་རེད། རྒན་ཐུབ་བསྟན་ཕུན་ཚོགས་ཀྱིས་སྐད་ཆ་ཚིག་རེ་གཉིས། བཀའ་མོལ་ཚིག་རེ་གཉིས་ཅིག་གསུངས་པ་ཙམ་གྱིས་དབྱར་རྩྭ་དགུན་འབུའི་བདག་དབང་ཤོར་འགྲོ་ཡ་ཡོད་མ་རེད། ཤོར་དང་མི་ཤོར་ཟེར་ཡ་དེ་དབྱར་རྩྭ་དགུན་འབུ་ལས་ཀ་བྱེད་མཁན་ཁྱོད་རང་ཚོ་དང་འབྲེལ་བ་ཡོད་རེད། ང་ཚོ་ལ་དབྱར་རྩྭ་དགུན་འབུ་འབྲེལ་བ་མེད། ད་མཚམས་མཚམས་དེ་བ་རོགས་པ་དེ་བ་ཡ་མ་ཏོག་ཙམ་ཏོག་ཙམ་ཁྱེར་ཡོང་ཏོག་ཙམ་ཏོག་ཙམ་ཟ་བསྡད་པ་ཙམ་ཅིག་རེད། ཁ་སང་ང་ཚོ་དབྱར་རྩྭ་དགུན་འབུའི་བདག་དབང་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་ཅིག་བཤད་བྱས་ཡོང་བ་རེད། ཨ་ནི་སྒེར་ལ་ཡིན་ན་རེད། ད་གཡས་གཡོན་མང་པོ་ནས་དེ་དང་འབྲེལ་བའི་སྐད་ཆ་མང་པོ་ཅིག་བྱུང་བ་རེད། ད་རྡོག་རྡོག་བྱས་ནས་ང་ཚོ་ཚུར་ཕྱོགས་བསྡོམས་བྱས་ཡོང་དུས་ཙམ་པ་ལ་ཡ། ད་ད་དུང་ཡིན་ན་ཡང་ཨ་ནི་དབྱར་རྩྭ་དགུན་འབུ་དེ་སྲུང་སྐྱོབ་ཚད་ལྡན་ཅིག་བྱེད་དགོས་ཡོད་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ད་དེ་བདེན་པ་རེད། ད་ཡིན་ན་ང་ཚོ་ནམ་རྒྱུན་ནས་དབྱར་རྩྭ་དགུན་འབུ་མ་ཡིན་པའི་ད་ཞོ་འོ་མ་རེད། མར་ཕྱུར་ར་རེད། ད་ནང་བཞིན་གྱི་ད་ང་ཚོ་བོད་རིགས་ཀྱི་སྤྱི་ཚོགས་ནང་ལོགས་ཡོད་བསྡད་ཡག་གི་ཐོན་རྫས་ཡོངས་སུ་རྫོགས་པ་དེ་ད་ཉེན་ཁ་ཧ་ཅང་གི་ད་འགག་རྩ་ག་སོགས་ཉེན་ཁ་ཧ་ཅང་གི་ཆེན་པོ་ཅིག་རེད་ཤག་ད་ཁོ་ཚོ་དེ་འདྲ་ཅིག་ལབ་གི་འདུག་རེད་བ། སྤྱིར་བཏང་ང་ཚོ་ར་ཅིག་ན་སྔོན་མ་ནས་ང་དེ་ཉེན་ཁ་དེ་མཐོང་གི་ཡོད་རེད་རེད་བ། སོ་སོ་ཡིན་པ་ཡིན་ན་ཤ་ཅིག་ཉོས་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། གང་ལྟར་སྤྱིར་བཏང་གི་ངའི་ལྷ་སའི་ནང་ལོགས་གཡས་གཡོན་ནས་སོ་སོ་ཡིད་ཆེས་ས་དེ་འདྲ་རྩ་ནས་མ་ཤེས། རྩ་བ་ཉིད་ནས་ཉོ་གི་མེད་རེད་བ། ད་ང་ཚོ་ཁོ་ཚོ་གི་ཟེར་བ་ཡིན་ན་དགོན་པ་གྲྭ་ཚང་དེ་འདྲའི་གི་ནང་ལོགས་ནས་ད་མར་ལ་སོགས་པ་དེ་ཚོ་རྫུན་མ་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད་ཟེར་གི་འདུག་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ད་སྐད་ཆ་བདེན་པ་རེད། སྔོན་མ་འདྲ་བྱས་ན་ང་ཚོ་དཔལ་འབྱོར་གྱི་ཆ་རྐྱེན་རེད། ག་རེ་གི་ཐོག་ནས་ཡིན་ན་ཡང་ཡག་པོ་མེད་པའི་སྐབས་སུ་ལ་ཡ་ང་ཚོ་མཆོད་མེ་རྐང་གཅིག་མ་གཏོགས་སྤར་ཡ་མེད་པ་ཡིན་ན་རྒྱུ་བཟང་པོ་ཙང་གི་མར་མར་རྐྱང་གི་མཆོད་མེ་སྤར་གྱི་འགྲོ་གི་ཡོད་རེད། དེ་རིང་ཁ་སང་མཆོད་མེ་སྤར་ཡག་གི་མར་ཆ་ཚང་དེ་ད་མཆོད་མར་ཡིན་ན་ཟེར་ཡ་དེ་འདྲའི་གི་རྫས་འགྱུར་གྱི་ལྷད་ཡོད་རྒྱུ་དེ་འདྲའི་གི་མཆོད་མེ་སྤར་གི་ཡོད་རེད་ཟེར་གི་འདུག་ད་ད་ག་ནང་བཞིན་གྱི་ང་ཚོ་སྤྱི་ཚོགས་སྒང་ལ་ཡོད་དེ་ཡག་གི་མར་གྱི་བརྒྱ་ཆ་90་ཐམ་པ་དེ་ལྷད་མེད་རྒྱུ་ཡོད་མ་རེད་ཟེར་གི་འདུག་རེད་བ། དེ་དངོས་ཡོད་གནས་ཚུལ་རེད་ཤག་བདེན་པ་བདེན་ཐུབ་རེད། ད་ང་ཚོ་ཨ་ནི་ཅིག་ཀན་སུའུ་དང་དེ་རྒྱ་རྒྱུད་དུ་བ་ནས་ད་དེ་རིང་ཁ་སང་མར་དཔེ་མི་སྲིད་མར་ཡག་པོ་མར་གཙང་མ་ཨ་ནི་གོང་ཆུང་ཆུང་ཞེ་པོ་དེ་འདྲའི་ཉོ་ཡ་ཡོད་རེད་ཟེར་གི་འདུག་འོ་མ་ཡང་ད་ག་རང་བྱེད། ད་དེ་ཚོ་ཚང་མ་ཡང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཚང་མ་ཚུར་འཁྱེར་ཡོང་ཙམ་པ་ཡང་མར་གྱི་བདག་དབང་དེ་ཡང་ཤོར་བསྡད་ཀྱི་ཡོད་རེད་བ། རེད་བ། སྤྱིར་བཏང་ཁྱོད་རང་ཚོ་གི་ལབ་གི་ཡོད་རེད། དཀོན་མཆོག་གསུམ་ཟེར་ཡ་ཅིག་ལ་རྩ་ཆེན་པོ་ཞེ་པོ་རེད། དཀོན་མཆོག་གི་ཞིང་ས་ལ་གཙང་མ་ཞེ་པོ་ཅིག་དགོས་ཀྱི་རེད་ཟེར་བ་རེད་བ། དཀོན་མཆོག་གི་ཞིང་ས་ལ་ཡ་གཙང་མ་ཅིག་ཕུལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་མར་རྫུན་མ་ཕུལ་ནས་ག་རེ་བྱེད་ཀྱི་ཡོད་རེད། རེད་བ། དགོན་པ་གྲྭ་ཚང་དེ་ཚོ་གིས་ཨ་ནི་མར་དྭངས་མ་བེད་སྤྱོད་མ་བཏང་བ་བྱས་ཀྱི་མཆོད་མར་ཟེར་དེ་ཚོ་བེད་སྤྱོད་བཏང་ནས་ག་རེ་བྱེད་ཀྱི་ཡོད་རེད་བ། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ས་གི་གཞི་རྩ་གཅིག་དེ་རེད། གཉིས་ནས་ད་ང་ཚོ་ཁྲོམ་རའི་སྒང་གི་མར་གྱི་མར་ཚོང་རྒྱག་མཁན་དེ་ཚོ་ལ་སྐད་ཆ་དྲིས་ཙམ་པ་མར་གྱི་ཚོང་དེ་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་འདུག་ཟེར་གི་འདུག་དེང་སང་ཉོ་མཁན་དེ་དཀོན་པོ་ཞེ་པོ་ཅིག་འདུག་ཕར་ཚུར་ངོ་ཤེས་པ་ལས་ལས་ཟེར་མ་ཞིག་བཙོང་ཡ་དཀའ་ལས་ཁག་པོ་ཞེ་པོ་འདུག་ཨ་ནི་མར་ཕྱུར་ར་ལ་སོགས་པ་དེ་ཚོ་གི་ད་ཕྱུར་ར་དེ་ད་ལྟ་བར་དུ་རྫུན་མ་ཏག་ཏག་ཅིག་ཐོན་གི་ཡོད་ན་མེད་ན་ཧ་གོ་མ་སོང་རེད་བ། ད་དེ་ཚོ་ཚང་མ་ག་རེ་ཟེར་ན་ང་ཚོ་ཁྲོམ་རའི་གི་ནང་ལོགས་ལ་ཡ་ཅ་ལག་རྫུན་མ་ཇི་ཙམ་མང་བ་ཐོན་པ་ཡིན་ན་དེ་ཚོ་གི་ང་ཚོ་གི་ཁྲོམ་ར་དེ་ཆུང་རུ་ཆུང་རུ་འགྲོ་གི་ཡོད་རེད། ད་ང་ཚོ་མགྲོན་ཁང་ཅིག་བཙུགས་མཁན་ཅིག་ཡིན་པ་ཡིན་ན་རེད། ད་ང་ཚོ་བོད་རིགས་ཟེར་མཁན་དེ་ཚོ་གིས་མགྲོན་ཁང་ཅིག་བཙུགས་ན་རེད། ཟ་ཁང་བཙུགས་ན་རེད། ཞབས་ཞུ་རྣམ་འགྱུར་དེ་ཚོ་དཔེ་མི་སྲིད་སྐྱོ་བོ་རེད་བ། གཙང་སྦྲ་དེ་ཚོ་སྒང་ལ་ཧ་ཅང་གི་སྐྱོ་བོ་རེད་བ། མགྲོན་ཁང་ནང་ལོགས་ལ་ཡིན་ན། སླེབས་དུས་ཙམ་པ་ལ་ཡ་ང་ཚོ་བོད་རིགས་ཀྱི་མགྲོན་ཁང་དེ་ཚོ་དྲི་མ་ཚ་བོ་བྱས་བསྡད་ཀྱི་འདུག་བ། ཤ་གི་དྲི་མ་ཁ་གི་ཡོད་ན། མར་གྱི་དྲི་མ་ཁ་གི་ཡོད་ན། གང་ལྟར་ཁྱོད་རང་ཚོ་གི་དཀོན་མཆོག་གསུམ་གྱི་དྲི་མ་ཁ་གི་ཡོད་ན། སུ་དྲི་མ་ཁ་བསྡད་ཡོད་ན་གང་ལྟར་འདུག་སེ་རེད། དེ་བྱེད་དུས་ཙམ་པ། ཨ་ནི་ད་ཅིག་རྒྱ་མིའི་ཡུལ་སྐོར་བ་དེ་འདྲ་ཡོང་དུས་ཙམ་པ་ལ་ཡ་ཅིག་ནང་ལོགས་ཀྱི་ཅིག་ད་དགའ་བོ་འདྲ་ཅིག་ཏེས་ཏེས་སྤུ་གུ་དྲི་མ་འདྲ་བོ་ག་རེ་ཡོང་ན་ཅིག་ཏེས་དགའ་བོ་འདྲ་བྱེད་ཀྱི་མེད་འགྲོ་ཁོ་ཚོ། གནས་སྐབས་རིང་ལ་རེད། ད་ཉི་མ་གཅིག་ཚེ་གཉིས་ཚེ་ཡིན་ན་ག་ལེ་ག་ལེ་བྱེད་དུས་ཙམ་པ་ལ་ཡ་ང་ཚོ་གི་ཞབས་ཞུ་གི་རྣམ་འགྱུར་རེད། གང་ཅིག་ཐད་ནས་ད་ཉུང་རུ་ཉུང་རུ་འགྲོ་གི་འདུག་བ། ཁྲོམ་རའི་སྒང་ལ་ང་ཚོ་བོད་རིགས་མགྲོན་ཁང་བཙུགས་མཁན་དེ་ཚོ་ག་འདྲས་འདྲ་ཡོང་གི་འདུག་རེད་བ། ཟ་ཡ་འཐུང་ཡ་རེད། ད་ཞབས་ཞུ་ག་རེ་གི་ཐོག་ནས་ཡིན་ན་ཡང་ང་ཚོ་དུ་བ་ཅིག་ནས་ཅིག་མགོ་བདེ་བོ་འདྲ་བོ་འདྲ་ཡ། གནས་སྐབས་ཀྱི་ཁེ་བཟང་ཆུང་ཆུང་ཅིག་གི་ཆེད་དུ་ཁེ་བཟང་ཆེན་པོ་ཅིག་བློས་གཏོང་ཡ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གི་རྐྱེན་བྱས་བྱས། ད་ང་ཚོ་ཁྲོམ་ར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དང་པོ་དེ་ཁྲོམ་ར་སྲུང་སྐྱོབ་བྱེད་ཡ་གི་གོམ་པ་དང་པོ་དེ་ག་རེ་ཟེར་ན་རྒྱུ་གཙང་སྤུས་གཙང་ཞབས་ཞུ་ལེགས་པོ་ག་རེ་གི་ཐོག་ནས་ཡིན་ན་ཡང་གང་ལྟར་ཚད་དང་ལྡན་པ་ཅིག་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཨ་ནི་གོམ་པ་གཉིས་པ་དེ་རྒྱབ་ཆོག་གི་རེད། དང་པོ་ཚད་ལྡན་ཚུལ་མཐུན་ཅིག་ཡོང་ཐུབ་ཀྱི་མེད་ན་ཚད་དང་ལྡན་པ་ཅིག་བྱེད་ཐུབ་ཀྱི་མེད་པ་ཡིན་ན་ང་ཚོ་གོམ་པ་གཉིས་པ་དེ་རྒྱབ་ཐུབ་ཀྱི་མ་རེད། ད་ང་ཚོ་ག་ལེ་ག་ལེ་བྱས་བྱས། ཨ་ནི་མར་ཕྱུར་ར་ལ་སོགས་པ་ཞོ་འོ་མ་ལ་སོགས་པ་ད་དེ་ཚོ་ད་གཞན་དག་ནས་མཁོ་འདོན་བྱེད་ཡོང་གི་རེད། ད་ང་ཚོ་ཟི་ལིང་དང་ལན་གྲུ་དུ་བ་ལ་ཡ་འོ་མ་དཔེ་མི་སྲིད་འོ་མ་ཡག་པོ་བཙོང་ཡ་འདུག་མར་ཡག་པོ་ཞེ་པོ་དེ་འདྲ་བཙོང་ཡ་འདུག་ད་རྒྱུ་གཙང་སྤུས་གཙང་རེད་ཤག་གོང་ཆུང་ཆུང་རེད་ཤག་འོ་ད་ག་ཅི་ཞུ། ད་ང་ཚོ་འདི་བ་ནས་ཅི་ལི་མར་ཟེར་གྱི་རྒྱབ་གི་ཡོད་རེད་ཟེར་གི་འདུག་ཞོག་ཁོག་རྒྱག་གི་ཡོད་རེད་ཟེར་གི་འདུག་ད་འདྲ་མི་འདྲ་རྒྱག་གི་ཡོད་རེད་ཟེར་གི་འདུག་ད་དེ་འདྲའི་ཆེད་དུ་ཨ་ནི་མར་དྭངས་མ་ཅིག་ཟ་དགོས་པ་ཡིན་ན་གཞན་དག་ཅིག་ལ་ལག་པ་ཟེར་ན་མ་གཏོགས་བོད་པའི་སྤྱི་ཚོགས་ནང་ལ་རག་ཡ་དཀའ་ལས་ཁག་པོ་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ང་ཚོ་གི་ཁྲོམ་ར་དེ་ང་ཚོས་སྲུང་སྐྱོབ་བྱེད་ཡག་གི་གོམ་པ་དང་པོ་དེ་རྒྱུ་གཙང་སྤུས་གཙང་། ཨ་ནི་ཅིག་ཞབས་ཞུ་གི་ཨ་ནི་སྡེ་ཁག་དེ་ཚོ་ཡིན་ན་ཞབས་ཞུ་ཡག་པོ་ཅིག་བྱེད་ཐུབ་ཡག་གི་འབད་བརྩོན་བྱེད་ཡག་དེ་གལ་ཆེན་པོ་རེད་འདྲ་ཅིག་མཐོང་བསྡད་ཀྱི་འདུག Thanks for watching.